ངའི་ཌི་ཛའིན་དང་པོ་དེ་འདི་རེད། འདི་རེ་ཇ་དཔེ་ཡ་འཇམ་པོ་བྱས། ཀོ་ཊོན་རེ་ཇ་འདྲ་བོ་རེད་ཡ། རེ་ཇ་དཔེ་དེ་ཀྲབ་ཀྲབ་སེར་པོ་དབྱར་ཁ་གོན་བྱས། དཀའ་ངལ་མེད་རྒྱུ། གལ་སྲིད་རང་ཚོ་ལ་ཡང་ཞག་པའི་བསྡད་ཡོད་ན། པེ་ཤ་བསྡད་ཡོད་ན་ད་ར་ཅ་ལག་ཆུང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 ་བསྡད་ཡོད་ན་ངས་གཉིས་ཀའི་སའིཌ་ལ་པོ་ཀེ་ཊི་སྤྲད་བཞག་ཡོད། འདི་འདྲས་ཀྲབ་ཀྲབ་རེད་ད། སི་ཐུ་རུ་ཊའིབ་འགྲོ་ཡ། རེ་ཇ་དཔེ་ཀྲབ་ཀྲབ་ཡོད། དབྱར་ཁ་གོན་ལ་ཏག་ཏག་ཡོད་ཡ། ཨ་ནི་དཔེ་སྙིང་རྗེ་མོ་ཡོད། གལ་སྲིད་རང་ཚོ་འདི་གནང་བ་འགྲོ་ན་DM་བྱེད་རོགས་གྱིས་ཏེ། ཆུང་ཀྲུས་ཀ་ལེག་ཤན། གལ་སྲིད་རང་ཚོ་ཌི་ཛའིན་ད་ག་རང་ལ་ཡང་རེ་ཇ་གཞན་པ་ན་དགོས། ཀ་ལར་གཞན་པ་ན་དགོས་ལབ་ན་ཡང་ངས་འོ་དེ་བཟོས་ཡོད་དོ་ལོ། རང་ཚོ་ཨོ་ཌར་སྤྲད་བཅུག་པོ་ཅིག་རེད། གལ་སྲིད་རང་ཚོ་འདི་གོས་ཆེན་ནང་ལ་དགོས་ལབ་ན་ཡང་ངས་གོས་ཆེན་ནང་ལ་བི་བཟོས་ཡོད་དེ། ཡང་གོས་ཆེན་ལ་དབྱེ་ན་གཉིས་འདུག་གཅིག་སྦོམ་པོ་ཞིག་འདུག་ཡང་གཅིག་ཀྲབ་ཀྲབ་ཞིག་འདུག་དེ་སེ་འདི་ལུག་ལུག་དེ་རེད་ཞིག་འདུག་འོ་ན་ལས་བཟོས་ནས་སྙིང་རྗེ་མོ་ཆགས་ཀྱི་རེད། གལ་སྲིད་གོས་ཆེན་སྦོམ་པོ་ནང་བཟོས་ན་ཡང་དེ་ཟིང་ཚོ་ཆགས་ཀྱི་རེད་ཡ། Okay guys། ད་དེ་གོས་ཆེན་རེད་དེ་ལོ། Color this burgundy shade ལ་རེད། Burgundy དང་brown mix type རུ་བྱས། ཊིམ་པའི་ཌི་ཛའིན་འདྲ་བོ་ཞིག་བྱས། And this དེ་ལ་བོ་ཊར་ཡོད་རྒྱུ་བྱས། And this བྱས། དེ་ལ་པགས་པ་ཡོད་མ་རེད་ད། ཡང་ཕུ་ཐུང་ལ་ཡིན་འདྲ་ཌི་ཛའིན་བྱས། ད་ཡོད་སྙིང་རྗེ་མོ་ཡོད། དཔེ་རྫིག་པོ་ཡོད། དུས་ཆེན་གྱོན་ལའིག་ལ་ཡོད། སྐུ་མཁྱེན་འདི་གལ་སྲིད་རང་ཚོ་ཨོ་ཌར་སྤྲད་ན་ང་ལ་DM་བྱེད་རོགས་གྱིས། ཆུང་ཀྲུས་ཀ་ལེག་ཤན་ལ།